དེ་འདྲའི་ཅིག་ལ་བལྟས་ན་ནི་རྨི་ལམ་ལྟ་བ་ཙམ་གྱིས་སྡིག་པ་ལ་བརྟེན་ནས་ཡང་ངན་སོང་གསུམ་དུ་དམྱལ་བ་མ་གཏོགས་འགྲོ་ས་མེད་རྒྱུ་ཅན། འོ་དེ་འདྲའི་གི་ལས་སྡིག་པ་ཚབས་ཆེ་བསགས་རྒྱུ་མདོ་སྡེ་དག་ལས་གསུངས་ཀྱི་འདུག་གསུངས་རེ་སོགས་ཡོད་པས་ན། དེ་ནི་ལུས་ཀྱི་སྤྱོད་ལམ་ཐམས་ཅད་དུ་འཇམ་ཞིང་ཡིད་དུ་འོང་བའི་སྒོ་ནས་གཞན་ལ་མི་གནོད་ཅིང་ནི་ཕན་གདགས་པ་ལྷུར་ལེན་གསུངས་ཏེ། ད་ལུས་ཀྱི་ལས་ཀྱི་སྒོ་ནས་དེ་རིང་ལས་དགེ་སྡིག་ག་རེ་བྱེད་དགོས་ཀྱི་འདུག་ན། དང་པོ་བསོད་ནམས་ཀྱི་སྟོབས་འདོན་ཏེ་བྱས་ནས་ངས་ལས་ཀ་དེ་བྱེད་དགོས་པ་ན་ཕན་ཐོགས་པའི་གི་ཕན་འབྲས་ག་རེ་འདུག་ཆོས་དང་མཐུན་པའི་གི་ཆ་ག་ཚོད་འདུག་མི་མཐུན་པའི་ཆ་ག་ཚོད་འདུག་ངས་གནོད་འགྲོ་བའི་ལས་དེ་བྱས་པ་ལ་བརྟེན་ནས་སུ་ལ་གནོད་ཀྱི་འདུག་གནོད་འཚེ་ཅན་གྱི་གང་ཟག་དེ་སུ་ཙམ་གྱི་འདུག་དེ་ཅན་གྱི་ཕན་པའི་གི་ཕྱོགས་ཀྱི་ཕན་ཕྱོགས་ཀྱི་ཕན་པ་དེ་དང་གནོད་ཕྱོགས་ཀྱི་གནོད་པ་གཉིས་པོ་དེ་དེ་ནི་ཆེ་ཆུང་དུ་བཏང་། གྲངས་ཀ་ལ་བརྩི། མང་ཉུང་ལ་བརྟགས་ནས་དེ་འདྲའི་བྱས་ནས་བཤད་པ་སྔོན་དུ་འགྲོ་ནས། དེ་ནི་གི་གནོད་པའི་གི་ལས་དེ་ཆེ་གི་འདུག་ན་ལས་ཀ་དེ་བྱེད་རྒྱུ་དེ་བཞག་མཚམས་བྱས་ནས་རྩ་ནས་ལས་རྒྱུ་དེ་ནི་མཚམས་འཇོག་བྱས་ནས་མི་ལས་རྒྱུ་ཅིག་དང་དེ་ཡག་ཤོས་དེ་འདྲའི་ཆགས་བསྡད་ཡོད་པ་ཅན་དེ་མདོར་ན་བྱམས་པའི་གི་སེམས་ཀྱི་སྒོ་ནས་གནོད་པ་སུ་ལ་ཡང་མི། ཕན་པ་སྒྲུབ་རྒྱུ་འབའ་ཞིག་པ་ལྷུར་ལེན་པའི་རྐྱེན་གྱིས་ཕན་པ་ཆེ་ན་ནི་ངེས་པར་དུ་སྐྱེ་མི་དགོས་ཅི་བྱེད་དགོས་རེད་ནའང་དེའི་ལས་ཀ་དེ་བྱེད་ཐུབ་པ་ཅིག་གིས་བྱེད་དོ། ག་རེ་ཟེར་ན་ཕན་འབྲས་ཆེ་གི་འགྲོ་བ། ཕན་ཐོགས་ཀྱི་གྲུབ་འབྲས་དེ་ཆེ་བ་ཅན་གྱི་ཡོད་པ་ཡིན་དུས། ལས་རྒྱུ་ཅིག་ཟེར་ཡ་ལྟ་བུ་དེ་སོགས་ཐམས་ཅད་དང་པོ་གི་བཤད་པ་སྔོན་དུ་འགྲོ་ནས་དེ་ལས་དགོས་ཀྱི་རེད་གསུངས། མི་མཁས་པའི་ལས་ཅིག་ན་སོ་བཤད་པ་སྔོན་དུ་མ་སོང་བ་མི་སྲིད་པ་ཅིག་རེད། དེ་ནི་ལྐུགས་པ་ཨུ་ཚུགས་ཅན་དེ་སོགས་ཐམས་ཅད་དང་། ག་རེ་ཟེར་དགོས་རེད། ལྐུགས་པ་འཇའ་པོ། གོ་ས་ཅན་དང་དབང་ཆ་ཅན་དེ་ཚོ་ཐམས་ཅད་ཀྱི་ལས་འོང་དུ་ལས་ཚད་ཐམས་ཅད་ལ་རང་ལ་མི་ཕན་པའི་སྟེང་དུ་ལ་གཞན་ལ་གནོད་མཁན་ཤ་སྟག་དེ་ནི་ཆགས་འགྲོ་རྒྱུ་ཅན། འོ་དེ་འདྲའི་གི་ཁྱད་པར་འོང་འདུག་རྒྱུ་ཅན་དེ་ཚོ་ཐམས་ཅད་འོ་དེ་ནི་ངང་ངང་ཤུགས་ཤུགས་ཀྱི་ཁྱད་པར་དེ་འདྲའི་བྱུང་གི་ཡོད་རེད། གནོད་ཀྱི་ཕན་གདགས་པ་ལྷུར་ལེན། ངག་གི་ཚིག་གཅིག་ཙམ་སྨྲས་པ་ཅན་དང་དེ་གཞན་ལ་ཁྱད་གསོད་དང་སུན་འབྱིན་པ་དང་ཟུར་ཟ་ལ་སོགས་པའི་བཀའ་བཀྱོན་སོགས་དེ་འདྲའི་མི་བྱ་བ། ཡང་དགོས་པ་རྒྱུ་མཚན་གྱི་ཆེད་དུ་བྱས་ན་ནི་གནང་བ་ཡོད་པ་རེད། ཁྱོད་ཁྱད་གསོད་བྱས་པ་ལ་བརྟེན་ནས་ཁོ་ལ་ཕན་ཐོགས་དེ་བྱུང་། སུན་འབྱིན་བྱས་པ་ལ་བརྟེན་ནས་ཁོ་ལ་ཕན་ཐོགས་དེ་བྱུང་། ཁོ་ལ་བཀའ་བཀྱོན་གཏོང་པ་ལ་བརྟེན་ནས་ཁོ་ལ་ཕན་འབྲས་བྱུང་སོང་གི་ལྟ་བུ། ཁོ་ལ་ཟུར་ཟ་བྱས་པའི་རྒྱུ་མཚན་ལ་བརྟེན་ནས་མ་འོངས་པ་ན་ཁོ་ལམ་ཡང་དག་ལ་ཁྲིད་ཐུབ་པ་ལྟ་བུ་དང་ཕན་ཐོགས་པའི་གྲུབ་འབྲས་ཅིག་བྱུང་ན་ནི་དེ་ཡང་དགེ་བའི་གི་ཆོས་ཡིན་པས་ན་ཅིས་བསམ་ནས། ལྷ་དྲག་པོ་གི་ཡི་དམ་དུ་ལྷ་སོགས་ཐམས་ཅད་ཡང་ཁོང་ཁྲོ་དྲག་པོ་གི་ཚུལ་གཟུགས་སུ་བཞེངས་དགོས་པ་ལྟ་བུ་དང་དྲག་པོའི་སྐུར་བཞེངས་དགོས་པའི་རྒྱུ་མཚན་དེ་སོགས་རེད། གཞན་ལ་ཕན་པ་གཏན་ནས་མེད་པ་གི་གནོད་པ་འབའ་ཞིག་པའི་དོན་དུ་ཡིན་ན་ནི་ཟུར་ཟ་ཙམ་ཡང་བྱས་ན་ཡང་སྡིག་པ་འབའ་ཞིག་པ་ཡིན་པས་ན་དེའུ་མི་འོས་པ་ཅིག་གི་ཡིན་གསུངས་པ་ཅིག་འོ་དེ་འདྲའི་རེད། མ་བྱེད་གསུངས་པ་རེད། ཟུར་ཟ་སུན་འབྱིན་ཁྱད་གསོད་སོགས་མ་བྱེད་གསུངས་རེད། བདེན་པར་སྨྲ་བ་དང་སྙན་པར་སྨྲ་བ་དང་ཡིད་ཀྱི་སྒོ་ནས་ཀྱང་ནི་དེ་ནི་གཞན་ལ་ཕན་པར་བྱས་ན་དེ་བས་ཀྱི་བཟང་ལན་འོང་དུ་རེ་བ་དང་གསུངས་འདུག་ཁ་ཤས་ཀྱིས་ནི་ཅི་ཕར་ཕན་ཐོགས་འདྲ་སྒྲུབ་པ་ཞིག་རེད། དེ་རིང་ངས་ཕར་ཕན་ཐོགས་ཅིག་བྱེད་དགོས་ན་མ་འོངས་པ་ན་ང་ལས་ཀ་དེ་དང་དེ་བྱེད་པ་བྱེད་དགོས་ཀྱི་ཡོད། སྐབས་དེ་དང་དུས་ཚོད་དེ་འདྲའི་ཅིག་ལ་ཁོས་ང་ཚུར་ཕན་ཐོགས་ས་རེད་བསམ་པ་ལྟ་བུ་ཅིག་གི་གཡོ་སྒྱུ་ཅིག་གི་མདའ་ཡི་དང་སྔ་ས་ནས་བརྒྱབ། ཐག་དེ་སྔ་ས་ནས་བཅད། འཆར་གཞི་དེ་སྔ་ནས་གང་དེ་ནས་བཟང་པོ་ཞིག་འདུག་བྱས་ཟིག་དེ་གའི་གཡོ་སྒྱུ། མ་གཏོགས་གཅིག་པུ་གི་ཕན་སེམས་ངོ་མ་དེ་མ་རེད། དེ་འདྲའི་ལྟ་བུ་གི་ཚུར་ལན་དུ་ལ་ཕར་བཟང་པོ་བྱས་པའི་གི་བཟང་ལན་དུ་ཚུར་རེ་ནས་འོ་དེའི་ཆེད་དུ་བཟང་པོ་བྱས་པ་ཐམས་ཅད་ནི་དམ་པའི་ཆོས་ཅིག་མ་རེད། དེ་གཡོ་སྒྱུ་རེད། རང་གི་དོན་དེ་སྒྲུབ་པའི་ཆེད་དུ་ལ་གཡོ་སྒྱུ་ཅིག་རེད་གསུངས་རེད། སྤྱོད་ལམ་དང་ངག་འཇམ་སྨྲ་བ་སོགས་ཀྱིས་གསུངས་ཏེ་སྤྱོད་ལམ་ལུས་ངག་ཡིད་ཀྱི་དེ་ཚིག་གཅིག་སྨྲ་བ་ཚུན་ཆོད་ལས་གཅིག་བཟོ་བ་ཚུན་ཆོད་ནས་བཟུང་དེ་ལ་ཅི་ནས། དམ་པའི་ཆོས་དང་མཐུན་པ་འཇམ་ཞིང་ཡིད་དུ་འོང་བ་ཅན་གྱི་དགོས་ཀྱི་རེད་གསུངས་རེད། གཞན་གྱི་རང་ལ་བྱང་ཆུབ་ཀྱི་སེམས་དཔའ་མཐོང་བའི་མཐོང་ཐབས་ཀྱི་ཚུལ་འཆོས་བྱེད་པ་སོགས་མ་ཡིན་པ་གསུངས་རེད། འོ་ད་དེ་འདྲ་མང་པོ་ཡོད་རེད། གཅིག་བླ་མ་གཅིག་གིས་སྨད་ཡོད་མདོག་བྱེད། སྤྲུལ་སྐུ་གཅིག་གིས་སྨད་ཡོད་མདོག་བྱེད། མཁན་པོ་གཅིག་གིས་སྨད་ཡོད་མདོག་ད་རང་བྱང་ཆུབ་སེམས་དཔའ་མིན་ན་ཡང་ཡིན་མདོག་བྱེད། མི་གི་གུས་བཀུར་བྱེད་ཡག་གི་ཆེད་དུ། བརྩི་མཐོང་བྱེད་ཡག་གི་ཆེད་དུ། དད་པར་བྱེད་ཡག་ཆེད་དུ། ང་ལ་བརྩི་མཐོང་དད་པ་བྱེད་མཁན་མང་དུ་སོང་ན་རྒྱུ་རྫས་འབོར་བ་འབྱོར་བ་འདྲ་པོ་མང་དུ་འགྲོ་རྒྱུ་རེད། གཏམ་སྙན་གྲགས་འདྲ་པོ་ཆེ་རུ་འགྲོ་རྒྱུ་རེད་བསམ། དེའི་ཆེད་དུ་ལ་དེ་བྱང་ཆུབ་སེམས་དཔའ་མིན་ན་ཡིན་མདོག་བྱས་ནས་ཅིག་ངག་འཇམ་པོ་བཤད་མ་ཤེས་ན་དཔེ་ལེགས་འདྲ་སྦྱོང་ཁང་ཞིག་དེ་འདྲའི་བྱེད་མཁན་དེ་རིང་ཁ་སང་ཞེ་དྲག་མང་པོ་རེད་དེ། འོ་ད་དེ་སོགས་ཐམས་ཅད་ནི་འདུག་ཁྱོད་ཀྱིས་ཅིག་སྤྱང་ཀི་གཅིག་གིས་ལུག་པགས་གཅིག་གྱོན་སོང་ན་འདྲ། ལུག་པགས་གཅིག་གིས་སྤྱང་ཀི་གི་སྤྱང་པགས་གཅིག་གིས་ལུག་གཅིག་གིས་སྤྱང་པགས་གཅིག་གྱོན་སོང་ན། མདོར་ན་ཁྱེད་གཉིས་གཡོ་སྒྱུ་ཅན་ཡིན་པ་དང་ཕ་རོལ་པོ་གི་བསླུ་བྲིད་བྱེད་པ་ཅིག་ལ་དྲག་པོའི་གི་སྐུ་བསྟན་པ་དང་། འཇམ་པོའི་སྐུ་བསྟན་པ་ཙམ་གཅིག་རེད་མ་གཏོགས་དོན་དུ་ནི་བསླུ་བྲིད་ཅན་དང་གཡོ་སྒྱུ་ཅན་ཡིན་པ་ནི་100%ཡིན། དམ་པའི་ཆོས་དང་མཐུན་མཁན་མ་རེད་གསུངས་པ་ཅིག་འོ་དེ་འདྲ་རེད། དེ་ལྟ་བུ་ཅན་གྱི་རེད་གསུངས། གཡོ་དང་མཐོང་པ་མཐོང་ཐབས་ཀྱི་ཚུལ་འཆོས་བྱེད་པ་སོགས་ནི་མ་ཡིན་པ་ནི་སྙིང་ཐག་པ་ནས། ད་ལྟ་གི་གོང་ནས་དཔལ་སྤྲུལ་ཚང་གསུངས་པ་ནང་བཞིན་བྱས་ན་མཐའ་ཡས་པའི་སེམས་ཅན་ཐམས་ཅད་དགོས་པ་ཐམས་ཅད་ང་རང་དང་གཅིག་པ། མི་དགོས་པ་ཐམས་ཅད་ང་རང་དང་གཅིག་པ། དེ་ དེ་གི་ལྟ་བ་དེ་ད་སེམས་ཅན་ཐམས་ཅད་འདྲ་མཉམ་རྟོགས་པའི་ལྟ་བ་དེ་ག་སོ་དམ་པའི་ཆོས་ཀྱི་ཐོག་ནས་མེད་དུ་རྩ་བ་ཉིད་ནས་མི་རུང་པ། རྨང་གཞི་དེ་མེད་ན་ཐེག་ཆེན་དམ་པའི་ཆོས་ཀྱི་སྒྲུབ་པ་ཞེས་པ་རྩ་ནས་སྒྲུབ་ཐབས་མེད་པ། སྒྲུབ་མི་ཆོག་པ། འོ་དེ་འདྲའི་གི་གནད་འགག་ཐུག་བསྡད་ཡོད་རེད། ཁྱད་པར་དུ་མདང་དེ་རིང་ཁ་སང་ཅིག་སྤྱི་ཚོགས་ཀྱི་འགྲོ་སྟངས་འདྲ་པོ་བསམ་གཏོང་དགོས་པ་ཡིན་ནའང་སྤྱི་ཚོགས་རིང་ལུགས་ཟེར་ན་ཡང་མི་འདུག་དམངས་གཙོ་རིང་ལུགས་ཟེར་ན་ཡང་མི་འདུག་དམངས་གཙོ་པ་ཐམས་ཅད་ཤོག་ཅིག་ཐམས་ཅད་འདྲ་མཉམ་དུ་རྟོགས་པའི་གི་ལྟ་བ་དེ་མེད་ནས་བཟུང་སྟེ་དམངས་གཙོ་ལམ་ལུགས་ཚད་ལྡན་གྱི་འགྲོ་དགོས་ན་དེ་བ་འགྲོ་ཐབས་རྩ་ནས་མེད་པ་ཅན་གྱི་གནས་སྟངས་དེ་འདྲ་ཡིན་དུས་ཆོས་འཇིག་རྟེན་གཉིས་ཀའི་གི་རྨང་གཞི་འདྲ་པོ་དེ་ཡིན་དུས་སེམས་ཅན་ཐམས་ཅད་སྤྱིར་འདྲ་མཉམ་རྟོགས་པའི་ལྟ་བ་དེ་ནི་ཆོས་འཇིག་རྟེན་གཉིས་ཀ་ལ་མེད་དུ་མི་རུང་བ་ཅིག་རེད་ཤག་དེའི་སྟེང་དེ་ནི་དེ་མཐའ་ཡས་པའི་སེམས་ཅན་ཐམས་ཅད་རང་གི་མར་ཐག་ཆོད་པ་ཅིག་ཏུ་ད་ལྟའི་མ་དང་གཅིག་པ་གཅིག་སེམས་ཀྱིས། རང་ཉིད་སེམས་ཅན་ཐམས་ཅད་ཀྱི་བུ་ཡིན་པ་རྟོགས་པ་དེ་ད་ལྟ་རང་གི་ཕ་མའི་གི་བུ་ཡིན་པ་དང་གཅིག་པ་གཅིག་སེམས་ཀྱིས། དེ་འདྲའི་ཤེས་ཐབས་ཅིག་མ་བྱུང་ཚར་ནས་བཟུང་དེ་ལ། ད་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་ཤེས་པ་རྣམས་ཤེས་གྱུར་ཅིག་སྨོན་ལམ་བཏབ་པ་ན་སྨོན་ལམ་རང་རེད་དེ། ད་ཁྱོད་ལ་བཤད་རྒྱུ་ཆེན་པོའི་དུས་སྐབས་ཀྱི་ཁྱོད་ལ་མི་འབྱུང་པ་དེ་བརྒྱ་ཆ་100་རེད། ལོ་1000་ཐམ་པ་ལ་ཁྱོད་དེ་འདྲའི་བོད་བསྡད་བསྡད་པ་ཅིག་གི་ཙམ་ཅིག་གི་དང་། ད་གོང་ནས་ཞུས་པ་ནང་གི་དེ་འདྲའི་གི་སེམས་ཅན་ཐམས་ཅད་དང་རང་ཉིད་ཀྱི་བར་དུ་ལ་མ་དང་བུ་ཡི་འདུ་ཤེས་ཅིག་མེད་ཚར་ནས་བཟུང་དེ་ལ་བྱམས་པའི་སེམས་སྐྱེ་ཐབས་རྩ་ནས་མེད་པ་རེད། བྱམས་སེམས་རང་རྒྱུད་ལ་མ་སྐྱེས་ན་སྙིང་རྗེ་ཡང་བྱམས་སེམས་ཀྱི་ལྡོག་ཆ་ཙམ་གྱི་ཁྱད་པར་མ་གཏོགས་ངོ་བོ་བློ་རྫས་གཅིག་ཡིན་དུས་ནི་བྱམས་པ་སྐྱེ་ཐབས་མེད་པ་རེད། བྱམས་སྙིང་རྗེ་གཉིས་ཀ་དེ། བྱམས་སྙིང་རྗེ་གཉིས་ཀྱི་མི་སེམས་ན་སྐྱེ་མེད་པའི་གང་ཟག་དེའི་རྒྱུད་ལ། འོ་ད་ལོ་རང་སྟོང་ཕྲག་གཅིག་ལ་མ་ཤེས་པ་རྣམས་ཤེས་གྱུར་ཤེས་པ་ཉམས་པ་མེད་པ་ཤོག་ཟེར་ནས་བོས་བསྡད་ན་ཁྱོད་ལ་འོང་རྒྱུ་གི་དུས་སྐབས་དེ་ཉི་མ་གཅིག་སྐར་མ་ཙམ་སྐད་ཅིག་ཙམ་འོང་རྒྱུ་མེད་པ་བརྒྱ་ཆ་100་རེད། འོ་དེ་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་མི་དེ་ཡང་དངོས་པོ་གཅིག་གྱུར་སེམས་ཀྱིས་བསྡུས་དགོས་པའི་དངོས་པོ་གཅིག་ཡིན་དུས་དེ་རྒྱུ་རང་སྐྱེ་རྒྱུར་གྱུར་པའི་མཐུན་རྐྱེན་གྱི་རྒྱུ་དང་རྐྱེན་གྲོགས་བཅས་ལ་རྒྱུ་རྐྱེན་འཛོམས་པ་ལ་བརྟེན་ནས་སྐྱེ་དགོས་རེད་མ་གཏོགས་རྒྱུ་རྐྱེན་རྩ་ནས་མེད་པ་བཅས་ལ་དངོས་པོ་རྩ་ནས་སྐྱེ་མི་སྲིད་པ་ཡིན་པས། བྱང་ཆུབ་སེམས་རིན་པོ་ཆེ་རང་རྒྱུད་སྐྱེ་དགོས་ཀྱི་ཡོད་ན་རྒྱུ་རྐྱེན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་རྒྱུ་ད་འདི་གོང་ནས་བཤད་འདུག་ཀྱི་མདོར་ན། ཚད་མེད་རྣམ་པ་བཞི་གི་ནང་ནས། དེ་བྱམས་སྙིང་རྗེ་གཉིས་པོ་འདི་སོགས་ཐམས་ཅད་དངོས་རྒྱུ་ཐུན་མོང་མེད་པ་འདྲ་རེད་བསྡད་ཡོད་པ་ཅིག་དེ་འདྲ་རེད་གསུངས་རེད། སྙིང་ཐག་པ་ནས་གཞན་ལ་ཕན་པ་འདོད་དགོས་རེད་གསུངས། ཕན་པ་འདོད་པ་དང་བདེ་བ་འདོད་པ་ཁོ་ན་བྱ། ཕན་བདེ་བདེ་བ་དེ་བྱུང་རོགས་བྱས་ན་ཅི་མ་རུང་བསམ་པ་ལྟ་བུ། དེ་ནས་བདག་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་སེམས་ཅན་གཞན་གྱི་དོན་དུ་ལ་སེམས་ཅན་ཐམས་ཅད་རང་གི་མ་ཡིན་དུ་མར་གྱུར་པའི་སེམས་ཅན་ཐམས་ཅད་མར་རང་གི་མ་རེ་རེ་ལ་ཕན་ཐོགས་པ་ཞུ་བ་ཡིན་ན་ཅི་མ་རུང་སྙམ་པ་ལྟ་བུ་གི་བློ་རྩེ་འདུན་པ་དེ་ལ་གཏད། དེ་རུ་ནུས་པ་དེ་ལ་ཤོང་། སྨོན་ལམ་བཏབ་རྒྱུ་དེའི་ཐོག་ལ་བཏབ་ནས་དེ་ལུས་ངག་ཡིད་གསུམ་གྱི་བྱ་བ་ཅི་བྱེད་ཚད་ཐམས་ཅད་རང་གི་མར་གྱུར་པའི་སེམས་ཅན་རེ་རེ་ལ་ཕན་ཐོགས་པར་གྱུར་ན་ཡང་ཅི་མ་རུང་བསམ་པ་ལྟ་བུའི་འདུ་ཤེས་ཀྱི་སྒོ་ནས་ལུས་ངག་ཡིད་གསུམ་གྱི་བྱ་བ་ཐམས་ཅད་བྱས་བསྡད་ན། དེ་ནས་བྱམས་སྙིང་རྗེ་དེ་ངང་ངམ་ཤུགས་ཀྱིས་སྐྱེ་འོང་རྒྱུ་ཅན་གྱི་དེ་རྒྱུ་རྐྱེན་བྱམས་སྙིང་རྗེ་གཉིས་པོ་རང་རྒྱུད་སླེབས་ཚར་སོང་ན་དེ་བྱང་ཆུབ་སེམས་མཆོག་རིན་པོ་ཆེ་སྐྱེ་བ་ཤོག་ཟེར་བོས་མ་བསྡད་ན་མིག་བཙུམས་ནས་བོས་མ་བསྡད་ན་ཡང་དེ་སྐྱེ་འོང་རྒྱུ་ཅན་གྱི་འོ་དེ་འདྲའི་ཅིག་གི་རྒྱུ་འབྲས་འགྲོ་སྟངས། རྟེན་འབྲེལ་ཆོས་ཉིད་བསླུ་བ་མེད་པའི་མཐུ་ལས་བྱུང་བསྡད་པ་ཅན་རེད་གསུངས་རེད། ཐ་ན་བ་སྤུའི་གི་ཁུང་བུ་གཅིག་ཚུན་ཆད་ལ་ཙམ་ལ་ཡང་གནོད་པར་མེད་པ་གནོད་པར་མ་གྱུར་ཅིག་སྙམ་པ་ལྟ་བུའི་གི་འདུན་པ་དེ་དེ་རུ་ནུས་པ་ཤོང་། འོ་དང་དུ་ལེན་དགོས་ཀྱི་རེད་གསུངས་ནས་མ་གྱུར་ཅིག་ཕན་འདོགས་པར་གྱུར་ཅིག་སྙམ་དུ་ཡང་ནས་ཡང་དུ་སྨོན་ལམ་བཏབ། རང་གི་བློ་སེམས་འདུན་པ་དེ་ལ་གཏད། དེ་རུ་ནུས་པ་ཡོད་ཚད་ཐམས་ཅད་དེའི་སྟེང་དུ་ཤོང་། དེ་འདྲའི་བྱས་བསྡད་པ་ཡིན་ན་གསུངས་ནས་ཁྱད་པར་རང་ལ་བརྟེན་པའི་གི་དུད་འགྲོ་དང་ནི་འཁོར་གཡོག་ཐ་ན་ནི་སྒོ་ཁྱི་ཡན་ཆོད་ལ་ནི་རྡུང་རྡེག་དང་ནི་བཀོལ་སྤྱོད་ཧ་ཅང་ནི་རྣ་བར་སོང་ནི་མི་བྱ་གསུངས་ཏེ། ད་རང་ཉིད་རང་ལ་བརྟེན་བསྡད་མཁན་ལས་ངན་པ་ཤ་ཚ་མོ་དེ་འདྲའི་ཡོད་རེད་བ། ཆེད་ལས་ཀྱི་སྐྱེ་གཡོག་པོ་དང་གཡོག་མོ། དེ་ང་ཚོ་གཅིག་གཅིག་ནས་ཁྱིམ་ཚང་གཅིག་ཏུ་བོ་སི་གཅིག་གིས་གཅིག་ཕོ་མོ་གཉིས་པོ་གང་རུང་གི་ལུས་སོང་ན་རང་ལ་བརྟེན་བསྡད་མཁན་གཅིག་གི་གཡོག་པོ་དང་གཡོག་མོ་དེ་ལྟ་བུ་གཅིག་གི་ཁྱི་ཞི་མི་ཚུན་ཆོད་ནས་བཟུང་སྟེ་སྒོ་རྟ་སྒོ་ཟོག་སྒོ་ཁྱི་སྒོ་ར་སྒོ་ལུག་ཚུན་ཆོད་ནས་བཟུང་སྟེ་དེ་སོགས་ཐམས་ཅད་རྡུང་རྡེག་མི་ལོག་གྱེན་ལྟར་བསྙད་བརྐོ་བཙན་ཚུགས་རྐྱང་ཆོག་ཞིག་ཅི་མི་དགོས་ཅི་དེ་བྱས་ན་འགུལ་བའི་གི་དུས་མེད་པ་ཅན་གྱི་མི་ལོག་རྟགས་ལྡན་གྱི་དེ་འདྲའི་ཡོད་རེད། དེ་སོགས་ཐམས་ཅད་ཡང་ད་ལྟ་གི་གོང་ནས་ཞུས་པ་ནང་གི་དུད་ཚང་གཅིག་གི་གད་སྙིགས་ཀྱི་འོག་མ་ན་ལ་ཡི་དྭགས་ཀྱི་དེ་ནི་སྐྱེ་བ་ལེན་པའི་གི་ད་སྔ་ལྟས་འདྲ་པོ་ཆགས་བསྡད་ཡོད་པ་དེ་འདྲའི་རྩ་ནས་མ་བྱེད་གསུངས་རེད། གལ་ཏེ་རང་ཉིད་ཁྱིམ་ཚང་གཅིག་གི་བོ་སི་གཅིག་གི་ལུས་ལེན། ཕོ་མོ་གང་རུང་གཅིག་གི་ལུས་ལེན། ད་དེ་ལ་བརྟེན་བསྡད་པའི་གི་གཡོག་པོ་གཡོག་མོ་ཡིན་ན་རང་གི་བུ་རྒྱུད་གཅིག་གི་འདུ་ཤེས་བཞག་རང་གི་ཕ་མ་ལྟ་བུ་ཚེ་རབས་སྔོན་པའི་ཕ་མ་ཁྱོད་ཀྱི་འདུ་ཤེས་ཡོད་ཀྱང་འདྲ་མེད་ཀྱང་དོན་གྱི་གནས་སྟངས་དེ་ནི་ཁྱེད་རང་ཕ་མ་རང་རེད། ད་ལྟ་ཁྱེད་རང་གི་གཡོག་པོ་གཡོག་མོ་གྱུར་པ་རེད། ད་ལྟ་ཁྱེད་རང་སྒོ་རྟ་སྒོ་ཟོག་གྱུར་པ་རེད། ཚེ་རབས་སྔ་མ་ནང་སུ་ཁྱེད་རང་གི་ཕ་མ་རང་རེད། དྲིན་ཆེན་ཤ་སྟག་གིས་སྐྱོང་ཟིན་པའི་གི་ཁྱེད་རང་དེ་དང་གི་བུ་རྒྱུད་ཤ་སྟག་ཡིན་པ་ཅིག་གཅིག་པ་གཅིག་སེམས་ཡིན་དུས་ཙང་ནས་དེའི་འདུ་ཤེས་ཀྱི་ཐོག་ནས་ཡང་ད་ལྟ་སྔ་མའི་གི་ལས་ངན་བསགས་པ་ལ་བརྟེན་ ནས་ད་ལྟ་རང་གི་ཕ་མ་ཐམས་ཅད་དེ་ལུས་ངན་འདི་འདྲའི་སྐྱེ་བ་རེད་བསམ་པ་ལྟ་བུའི་ཐོག་ནས་དེ་ནས་བྱམས་སྙིང་རྗེ་ཞིག་ཅིག་ཁ་ལ་ཟ་རྒྱུ་རྒྱབ་ལ་གོན་རྒྱུ། ཆུ་ཐིགས་པ་ཚུན་ཆོད་བཞེས་རྒྱུ་སྤྲད་རྒྱུ་ཡོད་ན་སྒོ་རྟ་སྒོ་ཟོག་ཐམས་ཅད་ལ་བྱམས་སྐྱོང་གྱིས། གལ་ཏེ་གཅིག་གིས་ནི། བཀོལ་སྤྱོད་ཀྱི་སྡུག་བསྔལ་ལ་སོགས་པའི་ཁུར་བཀོལ་རྒྱུ་དང་། ཞིང་རྨོ་ས་ལ་སོགས་པ་དེ་ཚོ་རྨོ་སྐྱེས་ལ་སོགས་པ་དེ་འདྲའི་བྱེད་དགོས་ཐུག་ན་ཡང་ཅི་ཐུབ་ཐུབ་ཀྱི་བྱམས་སྐྱོང་གཅིག་གི་ཐོག་ནས་བྱམས་པ་བྱམས་སྐྱོང་གི་འོག་ནས་དེ་ནི་ཅིག་འཚོ་ཐབས་འདྲ་པོ་དེ་བཤད་ཅི་ཐུབ་བྱས་ན། དེ་ལྟར་ཕན་འབྲས་ཐམས་ཅད་ཀྱི་དགེ་རྩ་འདྲ་པོ་རང་རྒྱུད་ལ་རག་རྒྱུ་ཡོད་པ་དང་ཕར་ཕན་པ་བྱས་པའི་གི་འབྲས་བུ་གི་བདེ་བ་དེ་ནི་རང་རྒྱུད་ལ་མ་འོངས་པ་ན་རང་རྒྱུད་རང་ལ་ཚུར་རག་རྒྱུ་ཡོད་པ་ཅིག་དེ་འདྲའི་གི་དོན་གནད་འགག་ཆེན་པོ་ཅིག་ཐུག་བསྡད་ཡོད་པ་ཅིག་གི་རེད་བསམ་སོང་། མི་བྱ། དུས་དང་རྣམ་པ་ཐམས་ཅད་དུ་ལུས་ངག་ཡིད་གསུམ་གྱི་སྒོ་ནས་བྱམས་པ་བྱ། ད་ལྟ་བྲན་ཁོལ་དུ་སོང་སྟེ་གཡོག་པོ་གཡོག་མོ་ལ་སོགས་པ་འདི་སོགས་ཐམས་ཅད་བྲན་གཡོག་བྲན་གཡོག་ཕོ་མོ་དང་ཁོལ་པོ་ཁོལ་མོ་ལ་སོགས་པ་དེ་སོགས་ཐམས་ཅད་དུ་སྒོ་ཕྱི་སོགས་སུ་སྐྱེ་བ་ཐམས་ཅད་ནི་བརྙས་བཅོས་དང་ནི་རྡུང་བ་སོགས་ནི་བྱིས་པ་ནི་བྱིས་པ་རྣམས་ཀྱང་། སྔོན་དབང་ཡོད་རེ་ནས་སྐྱེ་སྐབས་གཞན་ལ་ཁྱད་གསོད་བྱེད་པ་འདི་སོགས་ཐམས་ཅད་ད་ལྟ་འདི་འདྲའི་གི་ལུས་ལེན་དགོས་པའི་རྒྱུ་མཚན་ག་རེ་ཟེར་ཚེ་ཚེ་རབས་སྔ་མ་རྣམས་སུ་ཁོ་རང་ཚོ་ལས་ངན་བསགས་པ་ལ་བརྟེན་ད་ལྟ་ལུས་ངན་བླངས་པ་རེད། ལས་ངན་ག་འདྲ་ཞིག་ནས་བསགས་པ་རེད་ཟེར་དུས་ཁོ་རང་ཚོ་ཚེ་སྔ་མ་རྣམས་སུ་ཡང་ཁྱིམ་ཚང་རེ་རེ་གི་བོ་སི་ཕོ་མོ་རེ་གི་གཅིག་གི་བཟའ་དཔོན་ཞིག་ཐུབ་མཁན་ཅིག་དེ་ཕོ་མོ་གང་རུང་གི་ལུས་རེ་བླངས། དེའི་སྐབས་སུ་དེ་ནས་གཡོག་པོ་གཡོག་མོ་རང་ལ་བརྟེན་བསྡད་པའི་སྒོ་རྟ་སྒོ་ཟོག་ཚུན་ཆོད་ནས་བཟུང་དེ་ལ་དེ་ནས་རྡུང་རྡེག་བྱང་ཆུབ་ཁོ་ན་བཤད་དགོས་པའི་རྒྱུ་མཚན་དེ་གི་རྣམ་སྨིན་དེ་རང་ཐོག་ལ་ཚུར་འཁོར་ནས་ལས་རྒྱུ་འབྲས་སྐོར་ར་ཅིག་འཁོར་འོང་དུས་དེ་ད་ལྟ་གཞན་གཅིག་ལ་ཁ་གདོང་དགོས་མཁན་ལག་པ་ཟད་དགོས་མཁན་དབང་རྒྱ་ལ་ཚེ་བཅད་དགོས་མཁན་ཚེ་རྫོགས་རྫོགས་ཐམས་ཅད་གཞན་གྱི་དབང་རྒྱ་བཀའ་རྒྱུག་ཁྱད་གསོད་རྡུང་རྡེག་ཁོ་ནའི་འོག་ཏུ་ཟད་དགོས་པ་དེ་འདྲའི་ལུས་སུ་བླངས་སོང་པ་ཅན་གྱི་རེད་གསུངས་རེད། ད་ལྟ་གཅིག་གི་བཟའ་དཔོན་ཞིག་གཏོང་མཁན་ཁྱིམ་ཚང་གཅིག་གི་དཔོན་ཞིག་གཏོང་མཁན་གྱི་ཀྲོག་ཀྲོག་ཞིག་མཐོ་མཐོ་ཞིག་རང་ལ་གཅིག་ཁ་རྒྱ་ཕོ་བ་བསྟན་བསྡད་མཁན་གཡོག་པོ་གཡོག་མོ་ཚུན་ཆོད་ལ་རྡུང་རྡེག་ཁྱད་གསོད་ཞིག་བསྡད་མཁན་ཐམས་ཅད་ཡང་མ་འོངས་པ་ན་གཞན་གཞན་གཅིག་གི་གཡོག་པོ་གཡོག་མོ་བྱེད་པའི་གི་སྔ་ལྟས་ལས་བསགས་བཞིན་པ་ཅན་གྱི་དེ་ལས་དེ་བྱེད་པའི་ཆེད་ཀྱི་མ་འོངས་པའི་སྒོ་རྟ་སྒོ་ཟོག་ལ་སོགས་པའི་དེ་འདྲའི་གི་ལུས་ལེན་ཡག་གི་ཆེད་དུ་ད་ལྟ་རང་གི་གྲ་སྒྲིག་བྱེད་བཞིན་པ། རྒྱུ་ས་བོན་གཏད་བཞིན་པ་ཅན་གྱི་ཡིན་ཚུལ་དེ་ཧ་གོ་བ་གྱིས་གསུངས་པ་རེད། གཞན་ཡང་དེ་འདྲ་ཞིག་ནི་འཁོར་འོང་རྒྱུ་ཅན་དེ་འདི་རང་གི་ལས་རྒྱུ་འབྲས་དེ་གཞན་ལྟ་བུ་ཅན་གྱི་འཁོར་མི་དགོས་འགྲོ་ས་ཅི་ཡོད་མ་རེད། དེ་འཁོར་གི་རེད། འཁོར་ཚར་དུ་མ་ས་ལྟ་བུ། དུས་ཚོད་སྔ་ཕྱི་ཕྲན་བུ་གི་ཁྱད་པར་མ་གཏོགས་ཁྱད་པར་དེ་འདྲ་ཙམ་ཡོད་མ་རེད་གསུངས། བརྙས་བཅོས་སོགས་བྱས་པའི་གི་ལས་འབྲས་སྨིན་པ་དང་ལན་ཆགས་འཁོར་བ་ཡིན། ད་ལྟ་རང་ལ་ཐོབ་ཐང་དང་ནི་ལོངས་སྤྱོད་ལ་སོགས་པ་ཕྲན་བུ་ཡོད། ཁ་ལ་ཟ་རྒྱུ་ཕྲན་བུ། རྒྱབ་ལ་གོན་རྒྱུ་ཕྲན་བུ་གི་མདུང་ལྷམ་ཕྲན་བུ་ཡོད་དགོས་པ་དེ་ང་ལ་ཁ་ཟས་གདོང་མཁན་ལག་པ་ཟས་མཁན་གཡོག་པོ་གཡོག་མོ་ཐམས་ཅད་ལ་ངས་འགྲོ་སོང་གཏོང་གི་ཟེར་ཀྲོག་ཀྲོག་ཞིག་མཐོ་མཐོ་ཞིག་འགྲོ་གི་རེད་བ། དེ་ནི་ལོངས་སྤྱོད་ཡོད་པ་ཐམས་ཅད། དེ་གཏོང་སྟངས་དེ་བྱམས་སྙིང་རྗེ་གི་འདུ་ཤེས་ཕ་མ་ཕ་དང་མ་ཡི་འདུ་ཤེས་ལྟ་བུ་དེ་འདྲའི་མེད་པའི་གི་ཐོག་ནས་ཁྱད་གསོད། ང་དབང་ཆེན་ཡིན་པའི་རྫི་བོ་ཡིན། ཁོ་དབང་མེད་ཡིན་པའི་ལས་ངན་ཉམ་ཆུང་ངུ་འོ་མ་གཏོགས་ཁོ་འགྲོ་ས་མེད་བསམ། ག་རེ་བྱས་ན་དབང་ཆ་ངུ་ལག་པའི་ནང་ཡོད་བསམ་སྟེ་ཐུབ་ཚོད་གཏོང་བསྡད་ན། ཁྱེད་རང་གི་ཚེ་དེ་འཕོས་མ་ཐག་ཏུ་དེ་ལས་སྡུག་ཚ་ཅིག་གི་གཡོག་པོ་གཡོག་མོ་སྒོ་རྟ་སྒོ་ཟོག་ལྟ་བུ་དེ་འདྲའི་གི་ལུས་ལེན་འགྲོ་རྒྱུ་ཉག་གཅིག་རེད་གསུངས་རེད། རྒྱུ་མཚན་བྱས་ནས་གཞན་ལ་བརྙས་པ་བྱས་ན་ནི་སྐྱེ་བ་ཕྱི་མ་ལ་ནི་དེ་བས་ལན་ཆགས་འཁོར་ནས་རང་ཡང་གཞན་གཅིག་གི་འདི་གཡོག་པོ་གཡོག་མོ་བྲན་ཁོལ་བྲན་མོ་སོགས་འདི་བྱེད་པར་འགྱུར་བ་ཡིན་པས་ན་རང་ལ་དེ་ནས་རང་ལས་སྨད་པ། རྒྱུ་རྫས་དཔལ་འབྱོར་ཐོག་ནས་རང་ལས་ཏོག་ཙམ་དམན་གྱི་འདུག་ང་ཏོག་ཙམ་དྲག་གི་འདུག་ཐབས་ཤེས་རབ་ཀྱི་ཐོག་ནས་ཁོ་ལས་ང་ཏོག་ཙམ་དྲག་གི་འདུག་ཐོབ་གོ་ས་འཇོན་ཐང་གཅིག་གི་ཐོག་ནས་བཤད་ན་ཁོ་ལས་ང་ཏོག་ཙམ་དྲག་ས་འདུག་ང་ལས་ཁོ་ཏོག་ཙམ་དམན་ས་བསམ་གྱི་འདུག་ན་དེ་སོགས་ཐམས་ཅད་ཁྱད་གསོད་བྱེད་རྒྱུ་བརྙས་བཅོས་བྱེད་རྒྱུ་དང་ཕར་ཞིག་བཞག་སྟེ་དམིགས་བསལ་གྱི་དེ་རྣམས་ཐམས་ཅད་ལ་གང་གི་རང་ལྷག་ཁོ་ལས་དང་ག་རེ་གི་ཐད་ནས་རང་ལྷག་གི་འདུག་ན་དེ་གི་ཐོག་ནས་ཕར་ལ་བྱམས་སྙིང་རྗེ་གི་ཀུན་ནས་བསླངས་ཏེ་ཕན་ཅི་ཐུབ་བྱེད་རྒྱུ་འདྲ་པོ་དེ་དང་དུ་ལེན་ན་དེ་ནི་ཕན་པ་དང་བདེ་བ་གཉིས་ཀ་གི་འབྲས་བུ་དེ་རང་རྒྱུད་ཚུར་རག་རྒྱུ་ཡོད་པ་ཅན་གྱི་རང་གི་ཁེ་བཟང་རེད་གསུངས་པ་རེད། ཁྱད་པར་རང་གི་ཕ་མ་དང་ནི་གཞན་ཡུན་རིང་གི་ནི་ནད་པ་སོགས་ལ་སྒོ་གསུམ་གྱིས་དེ་ཕན་པ་བྱས་ཚད་ནི་ཕན་པ་ཕན་ཡོན་བསམ་གྱིས་མི་ཁྱབ་སྟེ་ནི་ཇོ་བོ་རྗེ་ལྷ་གཅིག་གི་ཞལ་ནས་གསུངས་པ་རེད། ཁྱད་པར་དུ་རང་གི་ཕ་མ་རྒན་གོག་ལ་སོགས་པ་དེ་སོགས་ཐམས་ཅད་ཤ་ཚ་ལོ་རེ་ནས་ལོ་རེ་རྒས་རུ་འགྲོ་བ་དང་རྒས་ཚར་བའི་མཐའ་མ་ལ་སྐྱོ་རུ་འགྲོ་དགོས་པ་ཐམས་ཅད་དེ་ནི་སེམས་ཆུང་རུ་དྲན་རྒྱུ་ནི་མང་རུ་ཚེ་རབས་ཐོག་མེད་ནས་དུས་ད་ལྟ་བར་དུ་ཞལ་བཞེས་བསམ་བསམ་ཉིད། ལུས་ངག་ཡིད་ཀྱི་འདུ་ཤེས་ཐམས་ཅད་ཡང་དེ་འདྲ་བར་གང་གང་ཉིད་ཀྱི་ནི་དེ་དྲན་རྒྱུ་ནི་མང་ཇེ་མང་མང་རེད། དགོས་རྒྱུ་ནི་ཇེ་མང་འདྲ་པོ་རེད། དམ་པའི་ཆོས་ཀྱི་འདུ་མི་ཐུབ་ཚར་ནས་བཟུང་སྟེ་དམ་པའི་ཆོས་དང་འབྲེལ་བ་ཡོད་མཁན་འདུ་ཚར་བའི་རྒན་གོག་ཐམས་ཅད་ནི་ཆོས་པ་རྒས་ན་ཇེ་འཇམ་ཆགས་འགྲོ་རྒྱུ་ཅིག་མ་གཏོགས་ཡོད་མ་རེད། ཆོས་པ་མིན་པའི་རྒན་གོག་ཐམས་ཅད་ནི་དེ་ཇེ་སྡུག་རུ་སེམས་དེ་ཇེ་ཆུང་ཆུང་རེད། ཤེས་ཚོད་ནི་ཇེ་སྡུག་རེད། ནུས་པ་ནི་ཇེ་འབྲི་རེད། གང་ཡང་མི་འདུག་འགྲོ་དུས་དེ་ནས་ཅིག་ཅེ་སྐྱོ་ཟེར་དུས་ཙམ་ནས་སྨྱོན་པ་དང་ཧ་ལམ་ཁྱད་པར་མེད་པ་འདྲ་བོ། ཏོག་ཙམ་བཤད་ན་དགའ་ཆོག་ཆོག་ཏོག་ཙམ་བཤད་ན་སྡུག་ཆོག་ཆོག་བློ་ཕམ་ཆོག་ཆོག་ལྟ་བུ་དེ་འདྲའི་སྐྱོ་འགྲོ་མཁན་དེ་ཚོ་ཕ་མ་ཐམས་ཅད་ལ་ཅི་ཟེར་བློ་ག་རེ་སྒོ་ནས་དགའ་ཆེ་གི་འདུག་ན་དེ་རང་བཞིན་ནས་དགའ་ཐབས་ལ་བརྩོན་ན་དེ་ནི་དཔེ་མ་སྲིད་པའི་ཕན་འབྲས་ཀྱི་དགེ་བ་ཆེན་པོ་ཅིག་གི་རང་རག་རྒྱུ་ཡོད་པ་ཅིག་དེ་འདྲ་རེད་གསུངས་པ་རེད། དེ་ནང་བཞིན་ཡང་མི་ཚེ་གང་ལ་ན་འདུག་རྒྱུ་དེ་ཚེ་རབས་ཐོག་མ་མེད་པ་ནས་ད་ལྟ་བར་དུ་ལ་མི་དགེ་བ་བཅུ་སྲོག་བཅད་པ་དང་རྐུ་བྱས་པ་ལ་སོགས་པ་ཁྱད་པར་དུ་གཞན་ལ་མནར་གཅོད་པའི་གི་སྡུག་བསྔལ་དེ་འདྲའི་གི་སྡིག་པ་བྱས་པའི་གི་རྣམ་སྨིན་རང་ཐོག་ལ་ཚུར་འཁོར་ནས་དེ་ནས་ཚེ་ཐུང་བ་ནད་མང་བ་མི་ཚེ་གང་ལ་ནད་ན་ཚ་གི་མནར་འདུག་རྒྱུ་ཅན་གྱི་ནད་པ་ཡུན་རིང་གི་ཟུངས་ཟད་དེ་སོགས་ཐམས་ཅད་ལ་ཡང་ཕན་པ་འབྲས་བུ་ལ་སོགས་པ་རྒྱུ་གི་ཐོག་ནས་ཐུག་ན་ཡང་ཕན་པ་བྱེད་ཐུབ་ཐབས་འདུག་ན་རྒྱུ་གི་བྱེད། ལུས་ཀྱི་བྱེད་ཐུབ་ཐབས་འདུག་ན་ལུས་ཀྱི་རོགས་བྱེད། ངག་གི་བྱེད་ཐུབ་ཐབས་འདུག་ན་ངག་གི་བྱེད་ནས་ད་ལུས་ངག་ཡིད་ཀྱི་དངོས་པོ་སྒྱུ་རྩལ་བཅས་པ་ཐམས་ཅད་གང་གི་ནུས་པ་ཤོང་ཐུབ་ཐབས་འདུག་ན་དེ་སོགས་ལ་ཏོག་ཙམ་ཕན་ཐོགས་བྱེད་ཐུབ་ན་དེ་ནི་དགེ་བ་ཡང་ལྷག་པར་དུ་དེ་ནང་ལ་དེ་ཕན་པ་བྱས་པ་དེ་གི་ལྷག་པར་དུ་དགེ་བ་ཆེ་གི་ཡོད་རེད་གསུངས་པ་རེད། ད་དེ་ང་རང་ཚོ་ཤེས་ཤེས་པ་ཅིག་རེད། དེ་རིང་གོ་རྡོ་རྒྱག་ཅིག་སྤྲད་རྒྱུ་ཡོད་ན་སྦྱིན་པ་གཏོང་རྒྱུ་ཡོད་ན་ཁྱོད་གོ་རྡོ་རྒྱག་དེ་ཁོ་འགྲོ་ཕ་གི་མི་ཕྱུག་པོ་ཅིག་སྤྲད་ཁོ་ཅིག་དེ་ཁོ་ལ་ཕན་ཐོགས་གང་ཡང་ཡོད་མ་རེད། ཁོ་ཕྱུག་པོ་དེར་གོ་རྡོ་རྒྱག་ཅིག་གང་ཅིག་བརྩི་གི་མ་རེད། ཁོ་ལ་ཅིག་དགོས་ཀྱི་ཡོད་དེ་རེད་བ། དེ་ཁྱོད་ཀྱི་གོ་རྡོ་རྒྱག་སྤྲད་དགོས་པ་དེ་གི་ཁོ་ལ་ཕན་ཐོགས་རྒྱ་ཆེན་པོ་དེ་མ་བྱུང་བའི་རྒྱུ་མཚན་ལ་བརྟེན་ནས་ཁྱོད་ལ་ཐོབ་རྒྱུ་གི་དགེ་རྩ་ཆུང་ཆུང་ཅིག་མ་གཏོགས་ཐོབ་གི་མ་རེད། དེ་ལས་ཀྱང་ཁྱོད་ཀྱི་གོ་རྡོ་རྒྱག་སྤྲད་རྒྱུ་ཡོད་པ་དེ་དེ་རིང་སྤྲང་གི་ཁ་ལ་ཟ་རྒྱུ་མེད་མཁན་རྒྱབ་གྱོན་རྒྱུ་མེད་པའི་དཀའ་ངལ་ཅན་གྱི་གང་ཟག་ཅིག་གོ་རྡོ་རྒྱག་སྤྲད་དགོས་ཧ་ལས་པའི་གི་ཁོ་ལ་ཕན་ཐོགས་ཆེན་པོ་བྱུང་འགྲོ་གི་རེད། ཁོ་ཕན་ཐོགས་ཆེན་པོ་བྱུང་བ་དེ་ལ་བརྟེན་པའི་གི་དགེ་རྩ་ཆེན་པོ་ཁྱད་པར་ཅན་དེ་གོ་རྡོ་རྒྱག་མ་གཏོགས་ཡོད་མ་རེད། དེ་ལ་བརྟེན་ནས་བྱུང་དགོས་པའི་དགེ་རྩ་ཁྱད་པར་ཅན་དེ་ཆེན་པོ་ཅིག་རྒྱག་རྒྱུ་གཏོང་རྒྱུ་གི་ཆེ་བ་ཅིག་ཁྱོད་ལ་ཚུར་རག་བསྡད་ཡོད་པ་དཔེ་དེ་ལྟ་བུ་ཅན་གྱི་ཡིན་དུས་ཉམ་ཆུང་ཟུངས་ཟད་ཐམས་ཅད་ལ་ཇི་ཙམ་བྱམས་སྐྱོང་བྱས་པ་དེ་ཙམ་གྱི་དགེ་རྩ་ཕན་ཐོགས་ཆེ་ཆེ་རྒྱུ་འོ་དེ་འདྲའི་གི་ཁྱད་པར་དཔེར་ན་དེ་ལྟ་བུ་ཅན་གྱི་རེད་གསུངས་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལྷ་གཅིག་གི་ཞལ་ནས་ཀྱང་ཐག་རིང་གི་མགྲོན་པོ་ད་འགྲོ་ས་འདུག་ས་མེད་པའི་ཐག་རིང་པོ་སླེབས་འོང་གི་དེ་སོགས་གནས་སོང་གཡར་ཁ་ཟ་རྒྱུ་རྒྱ་སྐད་རྒྱུ་ལ་སོགས་པ་ནུབ་རེ་ཚ་ཞག་རེ་ཙམ་གྱི་གནས་སོང་ཡག་པོ་ཅིག་གཡར་བཞག་ན་ཧ་ལས་པའི་ཕན་ཐོགས་ཆེན་པོ་ཅིག་དུས་ནམ་པ་གང་དུ་བསྡད་ས་འགྲོ་ས་གི་མི་ཤུགས་པའི་མི་དེ་ཟླ་བ་གཅིག་ལ་གཅིག་གནས་སོང་གཡར་ལ་གཅིག་བཟང་པོ་བཟོ་བསྡད་པ་དེ་ལས་ཀྱང་ཐག་རིང་གི་མགྲོན་པོ་ཉི་མ་གཅིག་ལ་བཤད་དགོས་པ་དེ་གི་ཡུལ་དེ་ལ་ཡང་ཕན་ཐོགས་དེ་ཉི་མ་གཅིག་གི་ཕན་ཐོགས་དེ་ཆེ་ཆེ་གི་རེད་ལ། དེ་ལ་བརྟེན་ནས་བྱུང་བའི་གི་དགེ་རྩ་དེ་འོ་ཁྱེད་རང་གཅིག་མགྲོན་ཁང་ཁང་པ་འདྲ་པོ་དེ་ལོ་ཟླ་ཁ་བོད་མི་གཞན་གཅིག་ལ་གཡར་བསྡད་པ་ལས་ཀྱང་ཐག་རིང་གི་མགྲོན་པོ་ཟུངས་ཟད་ཅིག་ལ་ཉི་མ་གཅིག་ལ་གཡར་བའི་གི་དགེ་རྩ་དེ་ཆེ་རུ་འགྲོ་རྒྱག་རྒྱུ་ཆེན་པོ། འོ་ཡུན་རིང་གི་ནད་པ་ཐམས་ཅད་དཔེ་དེ་ནང་གི་རེད། ཀྱི་ཉི་མ་རེ་རེ་ཙམ་འཁྱམ་པ་འཁྱམ་པ་ཕོག་བསྡད་ཀྱི་དེ་སོགས་ཐམས་ཅད་ཕན་ཐོགས་བྱས་ན་ཕན་ཐོགས་བྱུང་རྒྱུ་ལོས་ཡོད་དེ། ཁོ་སྡུག་བསྔལ་དེ་ཕྲན་བུ་ཅིག་གི་གནས་སྐབས་ཙམ་སྡུག་བསྔལ་ཅིག་རེད། སྡུག་བསྔལ་དེ་ཕར་བསལ་བ་དེ་བསལ་རྒྱུ་སྡུག་བསྔལ་ཆུང་ཆུང་ཅིག་ཡིན་དུས་ཁྱོད་ལ་དགེ་རྩ་ཆུང་ཆུང་ཅིག་མ་གཏོགས་རག་རྒྱུ་མེད་པ་ཅིག་རེད། དེ་ཡུན་རིང་པོ་ཨོ་ནས་མནར་བསྡད་པའི་གི་སྡུག་བསྔལ་དེ་ཧ་ལས་པའི་གི་སྡུག་བསྔལ་ཆེན་པོ་ཧ་ལས་པའི་གི་ཡུན་རིང་པོ་གི་སྡུག་བསྔལ་ཅིག་དེ་བསལ་བ་བྱེད་པའི་ཐབས་ལ་བརྩོན་དགོས་པ་དེ་གི་ཕན་ཐོགས་དེ་ཙམ་གྱི་རྒྱག་རྒྱུ་གཏོང་རྒྱུ་གི་ཆེ་རུ་སོང་ཁོ་ལ་ཡུལ་དེ་ལ་ཕན་ཐོགས་ཆེ་རུ་སོང་དགོས་པ་རྒྱུ་མཚན་དེ་ལ་བརྟེན་པའི་གི་སྟོབས་ཀྱི་སྒོ་ནས་རང་ལ་རག་རྒྱུ་གི་དགེ་རྩ་བསོད་ནམས་དེ་དེ་རྒྱག་རྒྱུ་གཏོང་རྒྱུ་གི་ཆེ་བ་ཅིག་རག་འོང་རྒྱུ་ཅན། འོ་དེ་ཆོས་ཉིད་ཀྱི་འགྲོས་ལོ་སྟོང་རེད་གསུངས་རེད། ཡུན་རིང་གི་ནད་པ་ཕ་མ་རྒན་འཁོགས་ལ་སོགས་པ་ལ་བྱམས་པ་བྱས་ན་སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་ནི་སྒོམ་པ་དང་ཁྱད་པར་མེད་པ་འདྲ་བ་གསུངས་གསུངས་རེད། ད་སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་ངོ་མ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་བསྡད་པ་དང་དེ་ཁྱད་པར་མེད་པ་ཅན་གྱི་བྱམས་པ་གི་ཀུན་ལ་སྙིང་རྗེ་གཉིས་ཀྱི་ཀུན་ནས་བསླངས་པའི་གི་དེ་ནི་རྒན་འཁོགས་དང་ཕ་མ། ཡུན་རིང་གི་མགྲོན་པོ་ལ་སོགས་པ་དང་ཡུན་རིང་གི་ནད་པ་དེ་རྣམས་ཐམས་ཅད་ལ་དེ་ནི་རོགས་རམ་བྱེད་དགོས་པ་གི་དགེ་རྩ་དེ་ཧ་ལས་པའི་གི་འགྱུར་ཤས་ཆེ་བ། དེ་ནི་སྟོབས་ཆེ་བ་ནུས་པ་ཆེ་བ་ཅིག་དེ་འདྲའི་ཅན་གྱི་ཡིན་གསུངས་པ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་དེ་འདྲའི་གསུངས་འདུག་གསུངས་པ་རེད། ཁྱད་པར་དུ་ཕ་མ་ནི་བུ་ལ་ལྷག་པར་བརྩེ་ཞིང་ནི་དྲིན་ཆེ་བས་ན་རྒས་པའི་གི་དུས་དུ་ཕ་མའི་གི་ཞེ་གཅོད་པ་སྡིག་པ་ལྷག་པ་ཅན་དུ་སྐྱེས་གསུངས་རེད། དེ་ནང་གི་གཅིག་གི་ཕ་གཅིག་བློ་ཕམ་བྱེད་པ་བློ་ཕམ་བཅུག་རྒྱུ་དང་སེམས་ཕམ་བཅུག་རྒྱུ་སྡུག་བཅུག་རྒྱུ་དེ་འདྲའི་བྱས་པའི་ལ་བརྟེན་ནས་ཡང་དེ་ནི་གཞན་ལ་བློ་ཕམ་པ་ལ་བརྟེན་ནས་རང་ལ་ཡང་སྡིག་པ་ཅིག་བྱུང་གི་ཡོད་རེད་བ། དེ་སྡིག་པ་བྱུང་བ་དེ་གཅིག་པ་རེད། ཞེ་དྲག་གི་འབྲེལ་བ་མེད་ལྡན་མཁན་མི་གཅིག་དེ་རེད་དེ་དོན་མེད་ཀྱི་མི་གཅིག་ལ་ཁོང་ཁྲོ་དཀྲུག་བྱས་ནས་བློ་དེ་ཕམ་བཅུག་ན་ནི་ཁོ་བོ་ཁོང་ཁྲོ་དཀྲུག་རྒྱུ་ཅན་དུ་དེ་དང་གནོད་པ་བྱེད་རྒྱུ་དེ། དེ་ལ་བརྟེན་པའི་གི་དེ་སྡིག་པ་འདྲ་བྱུང་གི་རེད་དེ་སྡིག་པ་དེ་ཆུང་གི་ཡོད་རེད། དེ་ཚོ་ལ་ཚེ་རབས་ཐོག་མེད་ནས་དྲིན་ཆེན་ཤ་སྟག་ཞིག་ཐུབ། ཁྱད་པར་དུ་རང་གི་ཕ་མ་རྒན་འཁོགས་བཅོས་ཐོག་རེད་ཟེར་ནས་དེ་རིང་ཁ་སང་དེ་ནས་བཅོས་རོགས་དེ་སོགས་ཐམས་ཅད་ལ་དེ་ནས་ཟུར་ཟ་བརྙས་བཅོས་བཀའ་བཀྱོན་གཏོང་རྒྱུ་འོ་ད་བ། ཕ་རྒན་མ་རྒན་མང་ཆེ་ས་གི་རྒན་རྒོན་རེད་ཚར་དུས་བུ་རྒྱུད་ཐམས་ཅད་ལ་ཀྲོག་ཀྲོག་འདའ་འདའ་སྐལ་དེ་ནི་ཚེ་སྐྱེལ་དགོས་ཀྱི་དེ་འདྲའི་གྲ་སྒྲིག་ཡོད་པ། དེ་ང་རང་ཚོ་འདི་ནང་ལ་ཚོགས་པའི་ནང་ལ་ཡོད་པ་བརྒྱ་ཆ་100་རེད། ཁྱེད་རང་ཚོ་ཡིན་ན་རང་རང་སོ་སོའི་སེམས་ཐོག་ཚུར་བླངས་འདུག་ཁོ་གི་ཚེ་རབས་ཐོག་མེད་ནས་བཟུང་སྟེ་མ་མགོ་འབུ་ནས་བཟུང་སྟེ་ད་ལྟ་དེ་བར་དུ་ད་ལྟ་འདི་ཙམ་མ་རེད་བར་དུ་ཕ་མ་འདི་ལས་ལྷག་པའི་གི་ཁྱོད་ལ་ཤེས་ཡོན་ཅི་ཡོད། འཇོན་ཐང་ཅི་ཡོད། སྒྱུ་རྩལ་དཔལ་འབྱོར་བསགས་པའི་སྒྱུ་རྩལ་ལ་སོགས་དཔལ་འབྱོར་སོགས་སྦྱངས་པའི་ཡོན་ཏན་སོགས་ཅི་ཡོད་པ་ཐམས་ཅད་རང་གི་ཕ་མ་རྒན་རྒོན་འདིའི་བཀའ་དྲིན་གྱི་འོག་ནས། བཀའ་དྲིན་འདི་ལ་བརྟེན་ནས་རང་འཇོན་ཐང་ཅན་དུ་སྒྱུ་རྩལ་དཔལ་འབྱོར་འདི་བྱུང་བ་ཅན་གྱི་རེད་བ། ཕ་མ་འདི་ལ་མ་བརྟེན་ན་ཁྱོད་འཇོན་རྒྱུ་ཅན་དུ་འབད་དེ་ཁྱེད་རང་ཁོ་རང་འཇིག་རྟེན་མིར་བྱས་ནས་སླེབས་མེད་པ། འཚོ་ཐུབ་ཀྱི་མེད་པ།